ཕྱི་ལོ་2026་ཟླ་བ་6་པའི་ཚེས་8་རེས་གཟའ་ཟླ་བའི་ཉིན་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་སྐུའི་ཞབས་པུས་གཡོན་མ་སྨན་བཅོས་གནང་བ་དེ་ལེགས་པར་གྲུབ་ཡོད་པ། སྐུའི་རྣམ་སྨིན་པས་གསལ་བཤད་གནང་བ་ཞིག་གསན་རོགས་གནང་། ད་ད་རེས་རྒྱལ་བ་རིན་པོ་ཆེ་ལྡི་ལི་ཨ་པོ་ལོ་སྨན་ཁང་ནང་ལ་ཡ་ཞབས་པུས་གཡོན་ངོས་ཕྱོགས་དེ་གཤག་བཅོས་གནང་རྗེས། གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ད་དེ་བོད་མི་ཡོངས་དང་ད་བོད་ཕྱི་ནང་གཉིས་ཆ་ལོག་ལ་ཨ་ནི་མཁྱེན་རྟོགས་ལ་ཡ་ད་རེས་ལེགས་གྲུབ་བྱུང་བ་དེ་ཞུ་སྙིང་འདོད་སོང་། ཨ་ནི་ད་ག་ནང་བཞིན་2024་ལོ་དེ་ནང་དེ་སྐུ་མདུན་ཞབས་པུས་གཡས་པ་དེ་གཤག་བཅོས་གནང་བ་རེད། དེ་ཡིན་དུས་ག་ནས་ད་ད་ནས་ཞབས་པུས་གཉིས་ཆ་ལོག་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་བ་ཡིན། ད་ལྟ་གཤག་བཅོས་གནང་གྲུབ་ནས་ད་ད་ནས་ཡར་གཟིམ་ཆུང་ལ་ཡར་གདན་འདྲེན་ཞུས་ཚར་ཡོད། ད་ནས་དེ་སྨན་ཁང་ཨ་པོ་ལོ་ནང་ལ་ཡར་ལྡི་ལི་ཨ་པོ་ལོ་ནང་ལ་གཤག་བཅོས་གནང་དུས་ག་ནས་ཨ་ནི་ལས་བྱེད་པ་ཨ་ནི་སྒང་ནས་འོག་བར་དུ་ཚང་མས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་དེའི་རྐྱེན་པས་དེ་ཨ་ནི་གཤག་བཅོས་དེ་ཚོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་6་པའི་ཚེས་5་ཉིན་ལ་ཡ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་སྐུའི་ཞབས་པུས་གཡོན་མ་སྨན་བཅོས་ཆེད་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། དེ་སྔ་ཕྱི་ལོ་2024་ཟླ་བ་6་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་Hospital of Special Surgery ནང་ལ་སྐུའི་ཞབས་པུས་གཡས་པ་སྨན་བཅོས་ལེགས་པར་གྲུབ་ཡོད་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།